ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཚང་མ་བདེ་མོ་ཡིན་ཤག་རེད། ད་རྒྱབ་ཁ་རོ་ཆགས་ཀྱི་རེད། ང་ཚོ་ཊའིཊ་ཆགས་བསྡད་ཀྱི་རེད། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་ད་དེ་རིང་གི་བརྙན་ཐུང་ལ་ན་ད་དེ་རིང་གཟའ་ལྷག་པ་ར། གཟའ་ལྷག་པ་ཡིན་དུས་ང་ཚོ་དེ་རིང་གུང་སེང་ཡིན་དུས་ཡ་ཡ། ད་ག་ལ་བ་རེད། ནང་ཏིས་ཅིག་དང་པོ། ནང་གཙང་མ་ཞེ་ན་ཚོ་བཟོས་ཐུབ་མ་སོང་ཡ་ཡ། ཁ་ཅིག་ན་ཞོགས་པ་ཏིས་ཕྱི་པོ་ལངས་ཡིན་པ། རླུང་བུ་ཞེ་ན་དཔེ་རྒྱག་འདུག་སྤྱིར་བཏང་གི་ང་ཚོ་གཞིས་ཆགས་ནང་ལོགས་ལ་ཨ་ནི། རླུང་བུ་རྒྱག་ཡ་གི་དུས་ཚོད་ཅིག་ཡོད་རེད་ཡ། འོ་འདི་ལངས་ཚར་ཤག་ད་ལྟ་རླུང་བུ་ཆར་པ་ཚང་མ་རྒྱག་དུས་ཡ། རླུང་བུ་དང་ཤིང་ཚ་དྲན་ཁྱི་རོ་ཁྱི་རོ་འགྲོ་ཆེད་དུ་ཡ། བྱས་ཙང་ད་ང་ཚོ་ཏིས་ཕྱི་པོ་ལངས་ཡིན། ང་དང་འདྲེ་རང་ཡིན་ཕྱི་པོ་ལངས། འདི་ནས་བྷི་རེག་ཕ་སི་ཟ། འདི་རྗེས་ལ་དུག་ལོག་དེ་ཚོ་སྐམ། དུག་ལོག་དེ་ཚོ་བསྡུས་རོ་ཅིག་ཕྱིན་ཡོད་ད། དང་པོ་འགྲོ་ཆ་བཞག་ན་འདྲེ་ཡ་ཉིན་གྱི་ཚེས་12་དང་བསྡད་ཤག་གང་ཡིན་ལབ་ན་ཡ་ང་ཚོ་དེ་ལ་གློག་གཏན་འཇགས་མི་འདུག་གློག་ལས་ཤི་ལས་ཤི་ཅིག་དང་འོ་དེ་དགོང་དག་གློག་ཏིས་སླེབས་ཏེ་ལམ་སང་ཁོ་གི་ཡ་ཝ་ཤིང་མེ་ཤིན་བཏང་ག་འགྲོ་ས་དུག་ལོག་གློག་ཤི་འདི་ཕྱིན་ད་ཁོ་ཡུན་མང་པོ་ཁར་བཞག་གང་ཅི་མ་ཅི་ཡ་ཚོད་12་ལྷག་བསྡད་ཤག་ཨ་ནི་དུག་ལོག་དེ་ཚོ་ཌྲའི་ཡར་བཏང་ཚང་མ་བྱས་ད་ཕྱི་ལོགས་ལ་རྐུབ་བཀྱག་སྒང་བཞག་བཞག་འདུག་ཡ། ཞོགས་པ་ང་ལས་འགན་ཤི་ད་ཞོགས་ཀའི་ཆུ་ཚོད་9་པ་ཙམ་པ་ལངས་ཡིན་ན། འདི་རྗེས་ལམ་སང་གནམ་གཤིས་ཡག་པོ་རུ་སྟོན་དེ་ཤི། ལམ་སང་དུག་ལོག་དེ་ཚོ་སྐམ། དུག་ལོག་དེ་ཚོ་ད་བསྡུས་ཚང་མ་བྱས་ད་ང་ཀེ་ཧྥེ་སླེབས་བསྡད་ཡོད། ག་ཅི་ལབ་ན་ཡ་ཀེ་ཧྥེ་ད་ལས་ཀ་རྟག་པར་དོན་དེ་རོ་ཅིག་རེད་ཤག་འདྲེ་རང་ད་ཕྱི་ལོགས་ལ་ཨ་ནི། ཁ་ལག་ར་ང་ཚོ་ད་ང་ཚོ་ཚལ་བཏབ་དགོས་བསམ་སོང་ཡ། ཨ་ནི་ཚལ་བཏབ་དགོས་བསམ་དུས་ཚལ་དང་ཨ་ནི་མེ་ཏོག་རོ་དེ་བཏབ་དགོས་བསམ་དུས་ཨ་ནི་འདྲེ་ར་གི་ཕ་ཡུལ་ལ་ཅིག་བཟོ་རོ་ཞིག་འགྲོ་སོ། འོ་ནི་ད་ང་ག་ཅི་འདོད་ལབ་ན་ཨ་ནར། ཨ་ནར་འདུག་དེ། ཐོང་དང་ཨ་ནར་མི་ཚ་དེ། ཨ་ནར་ནང་ནས་ཁྱིམ་ལས་ར་ཉི་མ་སྲུ་མོ་གི་ཉོས་དོ། ཨ་ནི་རྨོ་མོ་ད་ལྟ་ད་ཁ་ལོ་ད་ང་རྨོ་མོ་ཨ་ཞིག་ཨབ་ཌེཊ་ཅིག་བྱེད་དགོས་བསམ་སོང་ར། རྣམ་པ་ཚོ་ད་ལྟ་ནི་རྨོ་མོ་སྟོན་གྱི་སྟོན་ད་འགྲོ་ལ་ངས་འགྲོ་ད་རྨོ་མོ་ལ་སྣང་བ་འགྲོ་ངས་ད་དེ་དཔེ་མང་པོ་འདུག་ཨ་ཡ། བྱས་ཙང་ཨ་ནི་ངས་རྨོ་མོ་ང་ཅིག་ཨབ་ཌེཊ་ཅིག་བྱེད་དགོས་བསམ་སོང་། དེ་ངས་རྨོ་མོ་ད་ལྟ་བེ་ལ་ཀུ་པི་འགྲོ་རེད། བེ་ལ་ཀུ་པི་ལ་ཧབ་ཏ་གཉིས་བསྡད་ཡིན་གྱི་རེད། ད་ཧབ་ཏ་གཉིས་འགྲོ་ཞིག་བསྡད་ཡིན་གྱི་རེད། འོ་དེ་དུས་རྨོ་མོ་ཏིས་ཅིག་ཨ་ནི་གཟུགས་པོ་བདེ་བོ་མེད་ཡ་ཆགས་ས། གཟུགས་པོ་བདེ་བོ་མེད་དུས་རྨོ་མོ་ཏིས་ན་རོ་བྱེད་དུས་སྐབས་སུ་ཨ་ནི་ཅོ་ཅོ་རྨོ་མོ་བུ་གི་ཡ། ཅོ་ཅོ་གི་ཨ་ནི་སྨན་ཁང་སྟོན་ཁ་ཁྲིད་བྱེད་དུས་སྐབས་སུ་ཁྲག་དང་ཚོ་ཅིག་བྱེད་དུས་ག་ལ་ཤ། གཟུགས་པོ་ན་ན་ཚ་ཅན་མི་འདུག་ཡ། ང་ཚོ་རྨོ་མོ་ལོ་78་སླེབས་ད་ར་ཡ། ད་འདོད་ཡ་ཁྲག་ཤེད་ལས་འགྲོ་ད་འདོད་ཡ། ཁྲག་ཤེད་མི་འདུག་ཅི་ནི་མི་འདུག་གང་དགོས་ཤིག་མི་འདུག་ཡིན་ནའི་ཁྲག་ཤེད་མི་ལའིཊ་ཉུང་ཤོས་དེ་ཟ་གོ་རེད་ཡ། རྟག་པར་ཟ་གོ་རེད། ཨ་ནི་ཅི་ནི་མི་འདུག་གང་དགོས་ཤིག་ན་ཚ་གང་དགོས་ཤིག་མི་འདུག་ལ་ཟེར་ར། ཡིན་ནའི་མི་རྨོ་མོ་ལ་ཁྲག་དཔེ་སྐྱོ་བོ་འདུག་ལ་ཟེར། ཁྲག་7.1་རེད་ཤག་ར། 7.1་རེད་ཤག་ཨ་ནི་རྨོ་མོ་ཡོའི་ཁྲག་སྐྱོ་བོ་འདུག་ལ་ཟེར་ར། ཨ་ནི་འོ་དེ་ཁྲག་ཨ་ནི་གཟུགས་པོ་ཚང་མ་ཡ་མ་ཡོ་མེད་རོ་ཆགས། གཟུགས་པོ་མཚམས་མཚམས་ད་སི་རོ་རྒྱབ། མཚམས་མཚམས་ད་དེ་མགོ་ཡི་རོ་འཁོར་ངེ་རོ་ཆི་ཆི་ཟེར་ར་ཁྲག་སྐྱོན་ཡོད་དོ། འོ་འདི་གི་ད་སྲུ་མོ་གི་ཨ་ནར་ཉོས་སོ། དེ་ངས་ལ་མ་སོར་ཉོས་ནས་ད་ད་རིང་ཅིག་གང་ནང་ལ་གློག་ཡོད་མ་ར། ཨ་ནི་མིག་སར་འདི་བྱས་མི་འདུག་ཇུས་བཟོས་མི་འདུག་ད་རིང་ངས་ཞོགས་ཀས་མཉམ་དུ་ཁྱེར་སླེབས། དེ་ནས་ཇུས་བཟོས། ཨ་ནི་ངས་རྨོ་མོ་ལ་ཁྱེར་འགྲོ་བསམ་སོང་། ཨ་ནི་བི་ཊ་རུཊ་དེ་བི་ཊ་རུཊ་གཅིག་པོ་དེ་ན་ཡང་ཁ་ཚ་ཡོད་དོ། ཨ་ནི་ཨ་ནར་དང་མཉམ་དུ་བི་ཊ་རུཊ་དེ་མཉམ་བསྟེན་ན་དཔེ་ཡག་པོ་རེད། ཨ་ནི་རྨོ་མོ་ལ་ཨུ་ཚུགས་རྒྱག་ནས་བཏུང་བཅུག་ཡ་རེད། ད་ཞིམ་པོ་མི་འདུག་ད་ལས་རེད་ཡ། སྙིང་རྗེ། བི་ཊ་རུཊ་དེ་ཚོ་བྲོ་བ་རོ་ཞེ་དྲག་མེད་ཡ། ཞིམ་པོ་མེད་ཡ། མོ་འདི། ཨའོ། འདི་ཞིག་གོ་རང་། ནང་ལོགས་བླུགས་ཨེ། འདྲེ་ད་ལྟ་ལས་ཀ་བྱེད་དེ་རོ་འདི་ང་སྐད་ཆ་འགྲོ་ཁྲིད་ས་དགོང་དག་རྣམ་པ་ཚོ། འོ་འདི། ད་འོ་འདི་ད་ང་ཇུས་བཟོས་ར། ཇུས་བཟོས་ཚང་མ་བྱས། འདི་ཡ་རྩ་མ་རྩ་ཚང་མ་བྱས། ཨ་ནི་བོ་ཊལ་ནང་བླུགས། ང་རྨོ་མོར་ཁྱེར་འགྲོ་ཡ་ཡིན། ད་རིང་ད་ང་ཚོ་སྒོར་གཞས་འགྲོ་ཡོད་ས་མ་རེད་བསམ་བསམ་འགྲོ་ཞིག་འདུག་ད། ག་ལ་གནམ་གཤིས་སྐོར་ཡག་པོ་མི་འདུག་ཨ་ནི་སྒོར་གཞས་འགྲོ་ཡ་མེད་ཅིག་བྱས་ན་ཡ། གནམ་སྐོར་ཡག་པོ་མེད་ན་ཨ་ནི་ཁ་ཤས་འགྲོ་ས་རེད། འོ་ནི་ག་ལ་སྐྱེམས་པའི་ཐག་རིང་པོ་རང་ང་ཚོ། འོ་འདི། གློག་ཡོད་ན་འགྲིག་ས། གློག་ཡོད་ན་ཡང་སོ་སོ་སོ་ནང་ཁྲ་དེ་ཡོད་ར། གློག་མེད་ན་ཁ་ཅོ་ད་གོ་ད་ཁ་ལག་ཟ། ཉལ་རེ་ནི་གཞན་པ་གང་གོ་བྱེད་ཡོད་མ་ར། འོ་འགྲོ་བྱེད་རེད་རྣམ་པ་ཚོ། ཨ་ནི་ངས་རྣམ་པ་ཚོ་ཏིང་ངེ་ཚོ་ད་ལྟ་དེ་ངས་བི་ཊ་རུཊ་ཚང་མ་གཏུབ་ཡིན། མིག་སར་ནང་ལ་བཏང་ཡ་རེད། མིག་སར་ནང་ཇུས་བཏང་ཡ་རེད་དེ། མིག་སར་དེ་ད། མིག་སར་ནང་ལ་གཅིག་བླུགས་རོགས་དེ། ཅི་ནི་དང་ཕྱི་གང་བླུགས་ཡ་ཡོད་མ་རེད་ད་དེ་ག་རང་། ཨའོ། ཨོ་ཡ་ཡ་རྣམ་པ་ཚོ་ཏན་ཏན་བྱེད་གོ། ཡུལ་སྟབས་བདེ་ཞིག་ལ་བྱེད། ཡུལ་སྟབས་བདེ་ཞིག་ལ་དེ་ཞིག་ག་རེ་ལི་ཡུལ་བླུགས་དེ་ཞིག་ཕ་མ་སྟ། ཕར་སི་ཊ་ཊའིམ་བྱེད་གོ་ར་དེ་ཞིག་མེ་ཏོག་དེ་ལ་སྟབས་མེད་ཨ་ཡ། དེ་འདྲའི་ལག་པ་ལ་སྐྱེ་གོ་རེད། ཉི་མ་ལ་འདྲའི་ལག་པ་སྐྱེ་མེད་ལ་ཁྱོད་རང་སྟབས་དང་ལ་ནི་ལ་ཡུལ་ད་འདྲའི། སྟབས་མེད་མ་ད་ངས་སོན་དུ་ད་ངས་དེ་བྱེད་ར། ད་ལག་ས་སྟབས་མེད་ཁྱེད་རང་སྟབས་མེད་རེད་དོ། ཡ་ཡ། ངའི་ལག་པ་ཡག་པོ་སྐྱེ་ད། སྐྱེ་ད་དེ། འདྲའི་མེ་ཏོག་ཡག་པོ་སྐྱེ་འདུག་ནང་ལ་མེ་ཏོག་དཔེ་ཡག་པོ་སྐྱེ་འདུག་འདྲའི་རོགས། ད་དེ་ས་དེ་ད་མིག་སི་ཡ་འདྲའི། ཨོ་ཆེ་ད། ཡ་ཆེ་ད་ཤ་འདྲེར། ཡ་རྣམ་པ་ཚོ་ཨ་ནི་ཏིང་ངེ་ཏིང་ངེ་བྱེད་གོ་ལ། རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། དེ། འདི་རེད། འདི་རེད། རོ་སི་རེད་དོ། ཀི་ལའིམ་བིང་རོ་སི་འདྲ་བོ་ཅིག་ལབ་ཀྱི་འདུག་ར། འོ་འདིར་ཁ་སང་ཨོན་ལའིན་ང་ཡིན་པ་ད་གང་ཤ་མོ། སྐྱེ་གི་ཡོད་མེད་ག་འདྲ་ཧ་མོ། དེ་འདྲ་གཅིག་ནང་ལ་རྐང་40་40་མ་གཏོགས་མི་འདུག་ད་ཧ་མོ་དེ་ནི་ཕ་གི་བར་དུ་ཉོ་དགོས་རེད། ད་དེར་ག་རེ་ལྟ་བས་རེད། དེར་རེད་དེ། ང་དེ་འདི་དྷ་ནི་ཡ་དང་། དེར་དྷ་ནི་ཡ་དང་དེ་འདྲ་དེ། བཙོང་ལྟ་བས་ཤི་དེ་སྐྱེ་ཡོད་ན་ཐང་། ད་ལྟ་འདི་རུ་ཡོད་ཡོད་ནང་ལྷག་ཞུ་ཡ། ད་སང་ཉིན་ཁྱིམ་ལས་སང་ཉིན་ལྟ་བས། ད་སྐྱེ་ན་སྐྱེ་རེད། མ་སྐྱེ་ན་མ་སྐྱེ་རེད། གང་ཁུ་ཅོ་མ་རེད། ཨ་མ་དེ་ལྟ་བ་དེ། འདི་ཚང་མ་ས་ཡི་ལྟ་རེད། འདི་ལན་འདི་ལྟ་བས། ང་པ་འདི་ལྟ་བ་འདི་ནི་ང་དང་ང་དང་། འདི་ལ་སི་ལ་ར། ཡིན་དེ་ཚེ། དེ་ཀོ་ཀོ་ཚོ། འདི། ཨ་ནི་མ་བུ་ལུ་དང་དང་གི་འུར་མར་ད་དེ། ཨ་ནི་མ་བུ་ལུ་ཡ་མར་ད། པུ་ར་དེ། ཆ་བོར་ད་གི། རྐང་གཅིག་གཅིག་གི་འོང་དུ་སུ་འདི་འདི་ནས་སྟོན་ད་གི། བབ་རེ་འདྲེར་དེ་ཡེ་ཤི་ན་ལུ་སྐེ། ཧ་ལམ་ཧ་ལ་བོ་རེ་ཁོ་རང་ཡོད་འགྲོ་ཆེ་སྐེ། ད་ལྟ་སྐྱེ་ན་སྐྱེ། སྐྱེ་ཤོར་ཞིག་བྱེད། བབ་རེ། ད་དེ་ནས་གཅིག་མོ་འདི་ཡོད་མ་རེད་ད། ད་འགྲོ་བ་དེ་གཅིག་ཚང་། གཅིག་དེ་ཕུལ་བ་འདང་བྱས། ཧ་ལོ། བསྐྱར་དུ་མཇལ་བ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ལ་ཨོན་ལན་ཅ་ལག་སླེབས་སོང་ཡ། ཨ་ནི་ད་ལྟ་འབྲེལ་ལ་ཡ་འབྲེལ་སྐད་བཏང་ཡིན་པ། ད་ག་ལ་ང་ཚོ་ཨོན་ལན་ད་ལྔ་བར་དུ་འགྲོ་རེད་ཡ། ཏིས་ཏིས་ཏིས་ང་ཚང་མ་བི་ཌིའོ་ནང་སྟོན་བཞག་གི་ཡོད་ཡ། འདི། ད་ད་རིང་ང་ཅ་ལག་ཞིག་ང་ཡ་ལ་འབྲེལ་ཧ་གོ་མ་རེད། ཨ་ནི་འབྲེལ་ལ་ཡ། སར་པ་རའི་སི་རོ་རེད་ཡ། ད་ལྟ་ཅ་ལག་ཞིག་སླེབས་སོང་ལ་ནེག་སི་ཅ་ལག་ཞིག་སླེབས་རེད། ཨ་ནི་འོ་འདི། འབྲེལ་ད་ཨན་བོག་སིང་བྱེད་ཤོད་ལ་ཡིན་པ། སུ་བ་ཇེ་ལ་དེ་ཤི་ད་ཧ་གོ་མ་རེད། ད་སུ་ག་ཇེ་མེ། འབྲེལ་ག་ཇེ་ང་ཇེ་ཧ་གོ་མ་རེད། ད་ཇེ། ཨ་ཇི་འོ་ནི་ང་ཡིན། ཨེ་རྣམ་པ་ཚོ་སྟོན་གི་ཡིན་ཞུ་གོ། ད་ལྟ་འབྲེལ་ལ་ཕོན་ལག་པ་འཆང་དུ་ཞུ། ཨེ་ངས་རྣམ་པ་ཚོ་སྟོན་གི་ར། ཨ་ནི་ངས་ཀྱི། འབྲེལ་ལི་ར། ཨ་ནི་ངས་རྣམ་པ་ཚོ་སྟོན་འོ་ར། ཨ་ནི་རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། ཡ་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད། བརྙན་ཐུང་འདི་ཨ་ནི་བརྙན་ཐུང་འདི་ཡོད་ར། ད་ཟེར་ཀྱི་མ་ཀྱི་མ་ལ་ཀོབ་བྱས་འགྲོ་ད་འདི་འདི་ཆགས་སོང་ཡ། ཨ་ནི་བེད་ཁོ་ར་ཚང་མ་གཅིག་ལ་མཇུག་བསྡུ་ཐུབ་མ་སོང་ཡ། བེད་ཁོ་ར་བི་ཛི་རོ་ཆགས་སོང་ཡ། འོ་འདི་ད་ད་རིང་ནང་སླེབས་ཚར་ཡིན། ད་ལྟ་ཆུ་ཚོད་9་པ་འདི་ཡོད་ས་ཤག་ཨ་ནི་སྒོ་ཆུ་ཕ་ཟ་ཁང་བྲིན་ནས་པ། བི་ཌིའོ་དེ་ཕྱེད་ཀ་དེ་འདི་ཡོད་ར། དེ་འདི་འབྲེལ་ད་ན་འདི་ན་ལ་བི་ཌིའོ་ཕྱེད་ཀ་དེ་ཁ་ཚིག་ངས་དེ་ན་བླུགས་ས་ར། ག་འདི། འོ་འདི་ཉིན་མོ་ཀ་ནི་ནུ་ཟེར་ཁ་ཚིག་ས་ལག་པ་ཀ་ནི་ནུ་སུ་ཡོད་ར། ཁྱོད་ན་ས་ལག་པ་བི་ཌིའོ་དེ་སུ་ཡོད་ར། ཡོད་མ་བླུགས་ཚར་ཡིན་པ་ང་ཅི། བླུགས་ཡོད་མ་ར། ག་ལ་འོ་དང་འོག་གི་བི་ཌིའོ་ཁོ་ལ། དང་འོག་བླུགས་ཡིན་པ། ཨ་ལེ་ལེ། ང་དང་འོག་གི་བི་ཌིའོ་ཅི་ཏི་ཏི་སི་ལེན་པ། ཨ་ལེ་ལེ་ལེ། མེ་ཏོག་བཏབ་མེ་ཏོག་བཏབ་རྒྱུ་དེ་ལེན་པས། ཨ་ལེ་ལེ། མེ་ཏོག་བཏབ་རྒྱུ་དེ་ལ་དེ་ཤི་ང་དེ་ཤུ་ལེ་རེ་སོང་སྟ། ད་དེ་ཨེ་འདི་རོ་ཆགས་སོང་ཡ། ད་ཚང་མ་མིག་སི་ཨབ་འགྲོ་རེད། ད་གང་ཅི་མ་ཅི་ཀྲོ་ཀྲོ་ཡ། ད་འབྲེལ་ང་རང་གཉིས་ཨན་བོག་སིང་ཅིག་བྱས་ཡིན། འབྲེལ་ཧ་གོ་མ་འབྲེལ་ཡོད་ངམ་དེ་ཤི་ཡ་ཡ། ང་ལ་ཉིན་གུང་ཨན་བོག་སིང་བྱེད་ཡ་བྱེད་ཡ་བྱེད་ཡ། མ་རེད། ད་འོད་ཚོགས་འདུག་རྒྱ་གར་ཡ་ཡ། ད་ཨ་ཇི་ཡོ་ག་ཅི་ལས་སྟ་ར་ཡ། ཅ་ལག་ཡ་ཡ། ཅ་ལག་གཅིག་ལས་དེ་ད་ར་ཡ། ཨ་ར་ཀེ། ཅ་ལག་གཅིག་ལས་ཡ་ད། འོ་འདི་སྒུག་བསྡད་པ་ད་ལས་ཅིམ་ལས་ཅིམ་སྒུག་འདི་ནང་ལས་ཤི། ནི་ང་ཚང་མ་མཉམ་དུ་ཨན་བོག་སིང་བྱས་ར་མ་ས། འོ་འདི་པ་སངས་ཀྱི་ངམ་འདི་ཤི་ཡ། ཨ་ནི། ང་ལ་ནི་མ་རེད། ང་ད་འདི་རྣམ་པ་ཚོ་གེས་བྱས་ལོ། ང་རང་གཉིས་ཨན་བོག་སིང་སུ་ག་ཅིག་རེད་དོ་ནི་གེས་བྱེད་མཁན་རྣམ་པ་ཚོ་ཡ། ཡ་ཏིག་ཏིག་ཏིག་ལྔ་ལས། མ་རེད་མ་རེད། ཏིག་ཏིག་ལྔ་ལས། ཏིག་ཏིག་ལྔ་ལས་དེ་ར་བ་ལ་ཀོ་མེན་ཊི་བྲིས་མི་གི་ཡ། ཏིག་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 ཀོ་མེན་ཊི་ང་རེ་ཏིག་ཁོ་ཚོ་ ཡ་ད་ཀོ་མེན་ཊི་བྲིས་ས། ད་ཡ་མགྱོགས་པོ་མགྱོགས་པོ་ཅིག་ལས་ད། རེད་ད་ཚ་ཚ་ཟེར། ད་ཨ་ནི། ང་ལ་ཁ་ཚིག་ཁ་ལ་སྟེ་ཨ་ལ་ག་རེ་ནས་ཅིག་ལ་འོ་རོ་ལ་སི་ཕིན་སི། ད་ག་ཡི་མ་ད་གི་དྲན་པ་མིན་ད་ཤ་ཤི། ད་ད་ངོ་ཡ་ད་ལོ་ཡ་ཨན་བོག་སིང་ཡ་ཡ་ཡ་དང་པོ་འདྲེ་ཨན་བོག་སིང་བྱེད། ཨ་ནི་མ་བྱེད་བསམ་བློ་བཏང་ཡ་མ་ད་དུས་ཚོད་ཡོད་མ་རེད། ད་ངོ་ངོ་ངོ་ཁ་ངོ་། ཡིན་ངས་ཅི་རེད། ད་ཁ་ངོ་ད་ཁྱེད་རང་ང་ཡིན་སོ་ཅི། ངས་ཅི་རེད་རེད། ཧ་གོ་ཡ་མ་དེ་ནི་ངོ་ཡ་ཨིན་ད་གོ་རེད། ཡག་པོ་མེད་ན་ལོ་ཡ། ཡག་པོ་ཞིག་ཡག་པོ་ཞིག་དུང་མ་མ་ཤོད་ལོག་པོ་ཞིག་ང་ཏན་ག་རེ། ན་ཆུ་ཆེན་མོ། ཏེ། རིན་ཡོད་ར་ཡང་འདི་ངོ་ན་དེ་ངོ་ར། ཡོད་ཡོད་ཡོད། ག་རེ་ང་ཕོ་མ་ག་རེ་ཞིག་ད་བསྟན་ད། ག་རེ་རེད། ད་རེ་ཧུ་ཏི་ན་ཅི་ང་ཡིན་ལ་སོ། ཀྱེ་ད་དེ་ངས་མར་ཞིག་ག་ལོར་དེ། ངས་སའི་ཛི་ཁོ་རང་མར་ཞིག་དེ། ང་ལ་ཁ་ཚིག་ཧུ་ཏི་ང་གི་ལ་ང་འདི་ཡིན་གྱི་རེད་ཟེར་ཀ་ལོར་ཡག་མོ་ཚོགས་ཀྱི་ང་ཞིག་དྲན་སོང་ད་མོ་རང་ཅིག་ཟེར་ར་དེ། ད་ལྟ་དེ་རླུང་བུ་སི་ཛན་རེད་ལ་དེ་ངས་ཧུ་ཏི་ཞིག་ང་ཡིན་པ་བྲའུན་ང་ཡིན་རྒྱབ་ད་རྒྱབ། ཨིན་ཅི་མོ་རེད། ཀོ་ལི་ཊི་དེ་ཡག་པོ་འདུག་ཀོ་ལི་ཊི་དེ་འགྲིག་གོང་གི་ཁེའུར་ད་བས། ནང་ལ་ནང་ལ་ཏིས་ཅིག་ཐ་མ་ཀོ་ལི་ཊི་ལ་བར་ཁ་ལ་བར་ད་སྤུ་འགྲོ་ཡིན་གྱི་ཆུ་འོང་འདིར། ལཱསི་ཊི་ར་ང་རང་ང་ཅི་རེད། འདྲེ་ང་ཅི་མ་རེད། ང་རང་ང་ཅི་རེད། དེ་ཏག་ཏག་ལས་ང་ཨེམ་ང་ཡིན་པ་འདྲེ། ཡ་ད་དེ་ངོ་། ད་ང་ཀ་ངས་ཅི་ནི་མ་རེད་ཟེར་ང་ཁ་ཅི་ད་དེ་ངོ་། ད་དེ་ངོ་། དེ་ངས་ཅི་ནི་ཟེར་ད་ང་རང་། ཁ་ཅི་འདྲེ་གི་ང་ལ་ཧུ་ཏི་ཨ་འདྲེ་དགོས་ཡ་འདྲ་བོ་ལཱསི་ཊི་ར། ངས་འོང་འོང་ལ་ཡིན་པ་ཡ་ད་གང་ཞིག་འོང་དེ་ཡིན་ཟེར་ཁ་ཅི་ང་ཟེར་ད་ནམ་ལ་སྟོན་དགོས་མི་འདུག་ང་། ཀ་ལོ། ཀེ། ཨེ་རེ་སི་ལི་ཆོས་ཀེ། ཤིན་ས་ཁྲེ་རེད། ཕ་ལོ་ཡོད་རེད། ཕ་ལོ་རེད། ཁྱོད་ང་ཆུང་། ཁྱོད་ཀྱི་ཕིན། ཁྱོད་ནི་ག་འདྲ་ཟིག་དོ་ནམ་པ་སི་ཏི་ཏ་ཏ་ར་ཏེ། ཁྱོད་ནི་ཕ་རྒྱབ་ལོ་ཅི། ཏག་ཏག་རེད། འགྲིག་ཤི་ཀེ། ད། འགྲིག་ཤི་ཀེ་ཡག་པོ། འགྲིག་ཤི་ཀེ་ཁྱོད་སའི་ཛི་ཏག་ཏག་ར་ཤི་ཀེ་འདུག་ང་ཏག་ཏག་ར་ཤི་ང་ཨེམ་ང་ཡིན་པ། ཨེམ་ང་ཡིན་པ་ཏག་ཏག་རེད། སྙིང་རྗེ་མོ། རྒྱ་ལོ་པར་ཙི་ཁྱེད་རང་མི་མོ་ཀི་དེ། ད་ངས་ཡག་པོ་ལས་ཤོ། ད་ང་ཡག་པོ་ལས་ངས་ཧ་གོ། ཁྱོད་ཡག་པོ་ལས་དང་ང་ལ་ཡག་པོ་ལས། གར་སོ། ཨོ་ནུར། ཨོ་ནུར་ཝེབ། VIBE། ཨ་ཡོ་ད་འདི་ལོང་། ཡང་ཨེགས། ཁྱོད་ཤི་སྙིང་རྗེ་ལས་ཤི་གེ། གོང་འདི་ཆེ། OWNI། ཧ་ཅི་ལོ་དེ་ཁྱོད་ཟིབ་ཡོད་གི་ལས་ཤེས་ཐོན། གར་ཟིབ་ཡིན་གི་ནས་གོ་ཡོད་རེད། བླུགས་ས་པེ་ཀིང་ངོ་ར་ད་ང་ཚོ་ པེ་ཀིང་ད་མར་ཟེར་ན་པེ་ཀིང་ལ་གར་ཁར་ད་ཡོད་རེད། པེ་ཀིང་པེ་ཀིང་རྫུན་མར་ཟེར། ཏག་ཏག་ཡག་པོ་ལས་ཤོ། ཏག་ཏག་ ཡིན་ང་གཅིག་པར་ཤི་སྟེ། མིན་ཏག་ཏག་ཡིན་འགྲིག་གོ་ད། ཀྱེ་ངས་ཏིས་རོགས་པ་ཅོ་ཏིས་འཇམ་པ་ཅོ་ནན་ལན་མང་ཡོད་ཟེར། ངས་ནན་ལན་མང་། ངས་ནན་ལན་མང་། གོང་མ་ཟེར་ཞིག་ལབ་དགོས། 2859་རེད་ཤི་དོ། ནི། སྒེར་གྱི་ག་ཚད་སྤྲད་ཤག 800་ཚ་སྟེར། 800། 791་སྤྲད་ཤག་དོ། 700་གི་རེད། ང་ཅི་ལ་གོང་ཆེ་དེ་སོང་། Thank you, dear. ད་ཏག་ཏག་འདུག་ད། ད་ཏག་ཏག་སྙིང་རྗེ་ཌི་ཡར་གྱི་བུ་མོ་ཤེས་འདུག་ང་རང་ཤོ་པིང་ཡག་པོ་བྱེད་ཐུབ་མི་འདུག་བྱེད་ཤེས་མི་འདུག་སོ་སོ་གཅིག་གཅིག་པོ་ཞིག་འགྲོ་ར་སྐད་ཆ་དྲིས་ས་མེད་ར་གཅིག་པོ་བྱས་མི་འདུག་ར། སྙིང་རྗེ་ཌི་ཡར་གྱི་ང་དང་དུ་ལོ་ཚང་མ་ང་ལ་ང་གིར་ཐུབ་ད། ཡག་པོ་ལས། འདི་ག་ལ་སྐེན་བྱས་འདུག་ཀམ་ནི་ག་རེ་ག་ཅི་རེད་འདུག་ཀམ་ནི་ཀམ་ནི་ཡོད་མ་རེད་དེ། གཅིག་འདུག་གས་ཡི་གེ་ཁྱད་མཚར་ལོ་ཅིག་བཞིན་ཀློག་མ་ཤེས་ཡིན་ཚུལ་ཡོད། ར་ཕིས་བཏང་ཡ་ད་དེ་ཚོ་ཡ། ཕ་ཚོ་འགྲོ་དུས། ར་ཕིས་བཏང་ཡ་ཡག་པོ་རེད་ད། ད་ཁྱོད་རང་གོ་དུ་ཏག་ཏག་རེད་ད་ཡ་ད། ཝའོ་ཀེ། ཀ་ལར་ལེན་པོ་དེ་ག་ང་མ་ཤིན་ཨེ་འདྲི་འགྲོ་ལེན་པོ་ཡོད་ས་དེ། ཀ་ལར་དེ་ཚོ་ཧ་པོ་འགྲོ་གང་། ཀ་ལར་དེ་སྨེ་གེ་ཆི་ང་ཡིན། ཀ་ལར་ཡོད་མ་རེད་ང་ལ། ཏག་ཏག་ཤི་ད་ཨེལ་ང་ཡིན། ངས་ཨེལ་ང་ཡིན་བསམ་སི། ཨེལ་ཨེལ་ལ་སོ་ངས་ཁྱོད་ལ་ཨེལ་ལ་ཡིན། ཨེལ་ཏག་ཏག་ཤི། ཀེ་ཀེ། ཀེ་ནི་ཡག་དེ་རེད་ཤི་ཀེ། ཡག་ཐད་དུ་ཀེ། ཨོ་སྙིང་རྗེ་མོ་དེ་ཁྱེད་རང་ཁྱེད་རང་ཤོག་གོ་ད་དེ། Next Wednesday. གཟའ་ལྷག་པ་ལ་ཁྱོད། ཡག་པོ་འདུག་གི་ཡག་ཁྲལ་ལས་ཤི་ཡ། རྗེས་གནང་རོགས་ཟེར། No, thank you. གནང་རོགས་ཤི་རྗེས་གནང་རོགས་ཤ་འགྲིག་ཤི་ད་དེ་ཧང་སི། ད་མེ་ནོ་འདིར་ད་རྗེས་གནང་རོགས། གནང་རོགས་ད། ད་དེ་འདི་ཡ། རྗེས་དེ་ཡ་མ་ཡ་རང་། ཡ། ག་འདི། འདིར་ང་གཉིས་སུ་ག་སྙིང་རྗེ་དུ་ར་རྣམ་པ་ཚོ་ལ་ཀ་མེན་ཊི་ནང་བྲིས་རོགས་བྱས་ལ། འདི་ད་ཁྱེད་རང་སྙིང་རྗེ་ག་ལ། སྙིང་རྗེ་སྙིང་རྗེ། ཁྱོད་ཀྱིས་ང་དང་པོ་འདི་ཡིན་ང་ལ་ཡིན་ས་རེད་ཟེར་ར། ཡིན་ས། ད་ཡང་འདྲེར་ང་གྲྭ་པ་རང་ཅག་བཏང་ཡིན་ས་རེད་ཟེར། བྲའུན་ལ་ག་རེ། ཡིན་ན་འདི་བྲའུན་རེད་འདི་དང་འདྲེ་ཞིག་རང་སྐྲ་ཀ་ལར་གཉིས་གཅིག་པ་རེད་ཤི། མ་རུན་མ་རེད་ད་བྲའུན་རེད། ར་ཨ་ནི། ས་འགྲིག་ས། འདྲེར་ང་གྲྭ་པ་རང་ཅག་བཏང་ཡིན་ས་རེད་བསམ་ཟེར་ར། ད་འདྲེར་གྱི་ཨན་བོག་སིང་ཅིག་བྱེད་ས་རེད། ད་འདི་ཨན་བོག་སིང་བྱེད་རེད་བྱེད་ག་ ད་འདི་ག་རེ་ཤི་ད་འདི་ཡང་འདི་སྐད་ད་འདི། ད་འདི་དངུལ་ལོ་ཡོད་མ་རེད་ད་འདྲེར། ཊ་ཊ་ག་རེ། ཊ་ཊ་ཀི་ལིག་ཊ་ཊ་ཀི་ལིག་ལ་ཛུ་རི་ལ་ད་འདི་ད་དེ་ཚོ་ཡིན་ན་ར་ལ་ཛུ་རི་ར་ལ་ཛུ་རི་ར་ཧ་མ་ཡིན་དོ། འོ་ད་འདི་ཡིན་ད་གོང་འདི་ཆེན་པོ་ད་སྤྲད་ཡོད་ཤག་རེད། ད་འདི་ལ་མ་ད། འོ་འདི་ལ་མ་ད་གོང་མ་ད། ད་འདི་ཏིས་ཅིག་གོང་ཆེན་པོ་སྤྲད་རེད། སུ་ག་ཅིག་རེད་ངས་ཁྱོད་རང་ཅིག་མོ་རང་ཅིག་ཡིན་རེད་ངས་ཧ་གོ། ཊ་ཊ་ཀི་ལིག་ཡིན་ང་སྐྱོ་རེད། མོ་རང་ཡིན་རེད་ད། འདི་ངས་ང་མི་ཤེས་ངག་ས་འོན་འགྲོ་ཅིག་ཡ་ཨ་ནི་འདྲེ་ལས་ཅིག་ང་ཡོད། རྗེས་ལས་ལག་པ་སྟོང་པ་མེན་ཞིག་ང་ཡི་སར་པ་རའི་སི་རེད། ད་ཁོ་ག་རེ་ཡིན་མིན་ཧ་གོ་མ་རེད། ད་འདི་ང་ཧ་གོ་མ་སོང་། ངས་ཁོ་རང་ཧ་གོ་མ་སོང་། ད་ཁོ་ཧ་གོ་མ་རེད་ད་ཡ་འདི། ཡིན་ནའང་ད་འདི་ད་ང་ཏིས་ཞིག་འདི་ངོ་ལ་བསམ་བློ་ཡག་པོ་བཏང་། ཨེག་སའི་ཊིང་དེ་ག་ལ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 ེ། ང་ལྟ་ཡི་མེད་ད་ལོ། ག་རེ་ཞིག་ང་ཐུགས་ཟིན་སོང་མ་རེད། ག་ལེ་ག་ལེ། ཐུགས་ཟིན་སོང་། ཁར་དོ་རྣམ་པ་ཚོ་ཁར་དོ། ཁར་དོ་རྣམ་པ་ཚོ་མགྱོགས། ག་རེ་ཡིན་ཟེར། ད་ང་ལྟ་ག་ར། ཤུགས་རྒྱབ་ཡག་པོ་ལོས་ཤུགས་མོ་འཇུ་མཁན་གློག་མོ་བ་ཤུགས་མེད་ནོ་འདིར་ད་ཁོ་རང་སྣང་བ་འགྲོ་རྒྱུ་བཞིན་འདུག་གཅིག་གཉིས་གསུམ། ག་རེ་རེད། ད་ང་དེ་ཧ་གོ་སོང་། ང་ཧ་གོ་སོང་། ད་ཁོ་རང་སྣང་བ་འགྲོ་ནི་རེད་བསམ། ཁ་ཚིག་ལ་འཇུ་དེ་ར། ཁ་ཚིག་ང་ཤེས་བྱ་ཁྲིམས་པ་འོང་དེ་ར། ཁོ་རང་སྣང་བ་འགྲོ་ཤུགས། ད་ང་ཧ་གོ་སོང་། ངས་འགྲེལ་བཤད་རྒྱག་གོ་ལོ། ད་ང་ཧ་གོ་སོང་། སྣང་བ་འགྲོ་ཤུགས་ད། དེ་ཆེན་པོ་གོ་ལེ་ད་དེ་ཆེན་པོ་ལེ། འགྲིག་རེད། ད་དང་པོ་ལུང་ཐམ་དང་པོ་ལུང་ཐམ་ནས། ལུང་ཐམ་དང་པོ་ལུང་ཐམ་མ་བཏགས་པ་ར། དང་པོ་ཁོ་རང་གི་བཟོ་ལྟ་ཞིག་བཏགས་པ་ར། ཡ། ཀམ་ནི་ཡག་པོ་རེད་ད། འདི་ཞིག་གི། བེག་ད་ཡག་པོ་འདི་ཞིག་འདི་ལ་འདི་གར་འདི་ལ་དགོས། འདི་ཞིག་འདུག་ནང་ལོགས་ལ་ད་ཅིག་དཀར་མདོག་དང་དེ་འདྲ། ཁོ་ལ་ཤོམ་ས་ཡོད་ཆེན་པོ་དགོས་ལེ། འདི་ཤོམ་ས་ཆེ་ཁྲེ་ཁྲེ་ཡག་ཁྲེ། ཡག་པོ་འདུག་ཡིན་ན་འདིར་ནང་ལོགས་ལ་ཅན་མི་འདུག་ཅན་ཡོད་ན་དཔེ་ཡག་པོ་འདུག་ཤོམ་ས་ཡོད། འདི་ལ་མོ་བེལ་བླུག་ར། འདི་ལ་ཞེ་པ་བླུག་ཡོད་ཁྱེད་རང་། འདི་ཞིག་ཡག་པོ་འདུག་གས། ཤོམ་ས་ཡོད་ཁྱེད་རང་། དེ། ད་ཐུགས་རྗེ་ཆེ་ར། དེ། མེན་འདི་བྱས་ར། འདི་ནང་ལོགས་ལ་ཡང་དཀར་མདོག་དང་ཅིག་ཚར་ཚུར་བླུག་ས་ཅིག་ཆུང་ཆུང་ཅིག་འདུག་ལ། མེན་འདི་བླུག་ས་མེད། ནི་མདུན་འདི་ལ་ད་དེ། མོ་བེལ་ལ་འདི་བླུག་ས་འདུག་ད། ཀ་མི་འདིར་བཞག་ད། ཨན་ཌར་ཨ་མོར། འདི་ག་ཅིག་ལུང་ཐག་སྙིང་རྗེ་མོ་ཐུག་གི་ལུང་ཐག་ཡང་ཏོག་པོ་མཐོང་སོང་ཡིན་ད། ངས་དང་པོ་ཏུས་ལྟ་བ་ན་ཏུས་ལུང་ཐག་མཐོང་སོང་། ང་ཡང་ཀམ་ནི་ཞེ་ར་ཞེ་ས་འོ་མ་དེ་ཡི་དེ་ངས་བུ་མ་ཧ་གོ་ཀམ་ནི་ང་ཚོ། འདི་ག་ཅིག་ཁ་ལ་འོར་འདི་ག་ཅིག་འདི་སྔོན་ལ་ཀྲེག་རེད་ན་ཡོད་མོ་མོ་ཐར་གི་མོ་མོ། དུས་ཚོད་ཅིག་ལ་ཡ་ཡི་ཐར་གི་ཀྲེག་འདི་ཨ་པར་འགྲོ་དང་། ཀེ་བལ་དང་ཇར་སི་འགྲོ་དང་། ཀེ་བལ་དང་། ཨ་ལེ། ཀེ་བལ་ད། ཀེ་བལ་ད་དེ་ན་ང་ཚོ་ཚོང་པའི་ཆེན་པོ་དེ་ན་ནི་ཡིན་གྱི་མ་གཏོགས་ཀེ་བལ་ད་འགྲོ་ར་སོ་ལ་གཏོང་འགྲོ་གི་འགྲོ། སུ་ལ་ལྟ་བ་ལ། འདི་ཡིན་ན་གི་ཝ་ཊར་པུ་རུབ་ཡིན་ཟེར། འགྲིག་ཤག་ཡག་པོ་འདུག་གི། རླུང་བུ་འགྲོ་འུ། ནང་ལོགས་ཉལ་ད་འདི་འདི་ག་ཞིག་ད་འདི་ཝ་ཊར་པུ་རུབ་ག་ཅིག་འདི་བྱོས། ཡང་འདི་ཧོང་འདི་ཡག་པོ་ཐུག་གི། འདིར་འདི་གོ་ལ་འདི་དོ་ནི་ཅི་ཅི་དང་གི་ཡ་འདིར་ལ་ཡ་ཨ་འདི་རོ་ནག་པོ་ཅིག་གི་ཉི་མ་ཨ་ལུང་རི་ཏེ་གྱོར་ར། འོ་འདི་ཨ་ཁྱེད་འདིར་འདི་པ་ཞོ་མར་ཉིན་ཅི་ཨ་ནི་འོ་འདི་ངས་ཁོ་ལ་ཨ་འདི་བྱས་ཡ་ཉིན་ཅི་མོ་འདི་གི། འདི་འདི་ཁྱོད་མར་ད་རྒྱ་མོ་བྱས་ཡ་ད་འོ་འདི་བྱས་ཡ་ཉིན་ཅི་མོ། ཅ་ལ་ལུག་ཨ། ཅ་ལ་ལུག་འདོ། ཅ་ལ་ལུག་ཅ་ལ་ལུག་ན་སྙིང་རྗེ་ཐོང་། སོག་ཏོ་ལ་ཚང་མ་ག་རེ་མེད། སྙིང་རྗེ་མོ་དེ། སྙིང་རྗེ་མོ་དེ། སྙིང་རྗེ་མོ་ད་དེ་ད་དེ་སེ་འདི་ཤ། དེ་འདྲ་བྱས་ན་ད་ལག་པ་ཌིས་ཊརབ་བྱེད། དེ་ཤ་དེ་དེ་ལ་ཤ། ཡ་དེ་ཤ་མ་ཤ། སྙིང་རྗེ་མོ་དེ། རྣམ་པ་ཚོ་སྙིང་རྗེ་མོ་དེ་ལབ་རོགས་བྱས་ལ་འདི་ད་གཅིག་བྱས་ཨ་ནི་འདི། སུ་ཊར། འདི་ག་འདྲ་འདུག་ར། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཀ་མེན་ནང་བྲིས་རོགས་བྱས་ལ། Dear, thank you. Thank you ལགས། ཇེར་གྱི་ཚུར་ཉོན་ཅེས་མར་ཕ་ཉོ། ང་དྲང་པོ་ཞིག་ང་ཉོ་ཤེས་མེད། མོ་རང་ག་རེ་ཉོ་ན་ཉོ་ལབ་ཀྱི་འདུག་ར། མོ་རང་ང་རང་ཤོ་པིང་བྱེད་ཡོད། མོ་རང་ཤོ་པིང་བྱེད་ཡོད། འདི་ག་རེད། ང་ཉོ་ཤེས་མེད། མི་མང་ཞིག་ལས་ད་ཁྱོད་རྐྱང་རྐྱང་ཡ་འདི་ཤོ་པིང་བྱེད་འདུག་འདྲེར་ཅེས་ཉོ་འདུག་ལས་ད། ང་ད་དེ་ཕྱི་ལོགས་འགྲོ་ར་མ་ས་ཚོ་འགྲོ་ར་རྟག་པ་གཅིག་ཉོ་ཉོ་བར་དོ། འདྲེར་ད་ཡོད་ད་ང་ཡང་འདི་ཉོ་མེད། ང་ཡང་ཨོན་ལན། འདྲེར་ད་གང་ཟག་ཨོན་ལན་ཨོན་ལན་གྱི་དེ་རེད། མིས་ཨོན་ལན་དངོས་གནས་རེད། ང་ཨོན་ལན་ནང་ཉོ་ང་ཁར་ཉོ་ན་ཡང་ཁ་ཡོད་མ་ཐག་ལེགས་མ་ཐག་ཅ་ལག་བླུགས་ས་ནི། ཨ་ལེ་ལེ་ལེ། ཡ་ཡ། ཨ་ནི་ད་ངས་སོ་དེ། ཡ། Thank you ཌེར། ཨ་ནི་ཌེར་གི་དེ་སྔོན་ང་སྐད་ཆ་དྲིས་སོ། བེག་ཨེ་འདྲ་འགྲོ་དགོས་ཡ་འགྲོ་སྐད་ཆ་དྲིས་སོ། ད་འདི་བའི་སྐད་ཆ་དྲིས་སོ། ད་ང་ཤིན་ད་ན་དྲན་པ་གསོས་སུ་ཐང་གི་དོ། ཁ་ངོ་གི་ངོ་གི་དྲན་པ་གསོས་ཡ་ཅོ། ཨ་ནི་དཔེ་ཡག་པོ་འདུག་ར། ཨ་ནི་འདི་ལ་གོང་མ་སུ་སྤྲད་རེད། ཁྱོད་གོང་མ་སུ་སྤྲད། ད་ག་རང་རེད། ད་ག་རང་སྤྲད། གོང་ལ་མར་ད། 2400 འགྲོ་རེད་ཤི་དེ་དོ། རྣམ་པ་ཚོ་གལ་སྲིད་དགོས་ངེས་ཡོད་ན་ར། འདི་ག་ཅིག་ལིང་དགོས་ངེས་ཡོད་ན་ར། ལིང་འདི་དོ། རྣམ་པ་ཚོ་ང་ཚོ་ལ་ཀ་མེན་ཊི་ནང་ཚོ་ཌི་སི་ཀི་རིབ་ཤན་ལ་བཞག་བཞག་འོ། འདི་ག་ཅིག་ལིང་དོ། གལ་སྲིད་བེག་དེ་ག་ཨ་འདི་ར་དགོས་ངེས་ཡོད་ན་ར། ད་དེ་ཡུ་ཊུབ་པར་ད་དེ་ཚོ་ལ་ཡག་པོ་འདུག་ཡ། ཡུ་ཊུབ་པར་མིན་ད་ག་ལ་བར་ད་ཕྱི་ལོགས་ལ་ཕར་འགྲོ་མཁན་འདྲ་བོ་ད་ཅིག་ཡར་མར་འགྲོ་མཁན་ཅ་ལག་ཡག་པོ་ཤོང་ཚད་ཡག་པོ་འདུག་དེ་ནང་དོ། བཟོ་ལྟ་པའི་ཏག་ཏག་འདྲ་བོ་ཅིག་ཡག་པོ་འདུག་ར། ཨ་ནི་བེག་གི་ཁྱེའུ་ར་སོ། འདི་པའི་ཡག་པོ་འདུག་ལུང་ཐག་དེ་ཚོ་ཡག་པོ་འདུག་ཀོ་ལི་ཊི་དེ་ཚོ་ཡག་འགྲིག་ཤག་དོ། ཀོ་ལི་ཊི་ཡག་པོ་འདུག་དངོས་གནས་འདུག་ང་རྫུན་མ་ལབ་མེད་ད་ར། ཡག་པོ་འདུག་འདི་འགྲིག་ཤག་ཨོ་ཁེ། ཡ་ཡ། རྣམ་པ་ཚོ་ཨ་ནི་ཚང་མ་གུཌ་ནའིཊ། གཟིམ་འཇག་གནང་གོ། གཉིད་ཉལ་དེ་ཡིན། འདི་བ་ལ་འདི་ཁ་ཤས་ད། བི་སི་ཀིཊ་ལྔ་ཡིན་པ་འདི་ངེད་ལ་ཕི་ལིབ་ཀར་ནས། ངས་ཅ་ལག་ལས་སུ་མེད། ཕི་ལིབ་ཀར་ནས་བི་སི་ཀིཊ་ལྔ་ཡིན་པ། བི་སི་ཀིཊ་ལས། གཅིག་པ་ཞིམ་དུ་འདྲེས་ང་ད་གཉིས་ཟོས་སོང་། འདི་ག་རེ་ལོགས་ཀར་དང་འདི་ང་ཚོ་ ཤུ་གར་ཕི་རི། ཤུ་གར་ཕི་རི་ལྔ་ཡིན། ཀྲུག་ཀྲུག་མང་མང་ན་ཆགས་ད། ད་འདི་རེད། ད་ཕི་ལིབ་ཀར་ནས་འདི་རུ་ང་ཡོད་ད། བི་སི་ཀིཊ་འགྲོ་ད་དེ་དེ་ཡ། མེ་སོ་དེ་མ་ནི་ལི་མི་ད་ཞིམ་ཏོག་གོ་ནི་དེ། གཞིས་ཆགས་རང་མི་ད་བི་སི་ཀིཊ་ག་ཁྲལ་ཡོད། རྗེས་ལ་ཡང་ང་ཚོ་མེ་སོ་འགྲོ་འགྲོ་ན་ཡང་བི་སི་ཀིཊ་འགྲོ་ཉོ་ཡ་ཞིམ་པོ་ད། ཆུང་ཆུང་ཞིག་འདུག་གི། ཡག་པོ་དེ། ཞིམ་པོ་འདུག་གི་དེ། ཊེ་སི་ཊི་བྱོས། མར་གྱི་ཞིམ་པོ་འདུག་གི། ནང་ལོགས་ལ་ནཊ་མང་ཐལ། ཞིམ་པོ་འདུག་གི་དེ། འདི་མོག་མོག་ཟ་ན་ར། མང་པོ་ཟ་ན་ཡང་ཞེ་མེད་ཞེ་མེད་ལངས་སར་སྣུམ་ཡོད་འདུག་ཞག་ཚི། ཞག་ཚི། Sugar free almond cookies. 4.3 gram. ཨ་མ། Protein per serving རེད། ཞག་རེད་དེ། Indian food རེད་ན་ནང་ལ། ཡ། ཡ། ངས་ཅ་ལག་ག་རེ་ལབ་དགོས། ངས་ཅ་ལག་འདི་མ་རེད། ཡང་ང་རང་ཨིན་ཌོ་ནེ་ཤི་ཡའི་ཅ་ལག་འདི་ནས་བལྟས་ང་དགོས་མ་རེད་ངས། དེ་རེད་རྟག་པ་ཡིན་ཁྱེད་རང་། པ་སངས། ཁ་ལག་གང་ང་རེད། ནག་པོ་ང་། ད་རང་དེ་ལོ་ཡར། ཡག་པོ། ངས་དེ། དེ། དེ། སྒེའུ་ཁུང་པར་ད་དེ་བྱས། དེ་ལ་དེ་དེ། ཨ་ཀེ། ཡག་པོ་རེད། རྗེས་ཡང་ཨ་འདི་རོ་ཉོས་དགོས་རེད། ང་ཚོ་རོ་ཐུག་པོ་ཉོས་དེ་བ། དེ་ཁོ་ལ་མེག་ནེཊ་འདུག་དེ་ཀྱི་མ། ཨ་ཀེ་སྙིང་རྗེ། དེ། ཝའོ་ཀེ་སྙིང་རྗེ་ཁྲེ། ཨོ་ད་སང་ཉིན་ཡག་པོ་འདུག་ཡ་དེ་དུས་ཡག་པོ་འདུག་འདུག་ད་ཡང་། སྙིང་རྗེ་མོ་འདུག་དེ་སྙིང་རྗེ་མོ་དེ་མེག་ནེཊ་མེག་ནེཊ་ཡག་པོ་འདུག་གི་དེ། དེ་ག་ཚོད་ཉོས། ང་ཚོ་རུམ་ལ་ཉོས་པས། ཉོས་མེད། དེ་ཅུང་ཞིག་ཉོས་ཟ་ཁང་བ་ཅིག་ཨ་ལེ། སྙིང་རྗེ་མོ་དཔེ། སྙིང་རྗེ་མོ་དཔེ་དེ། ཡོད་ཤ་ར། སྙིང་རྗེ་ཁྲེ་ཅིག་ཡག་ཁྲེ་ཉོས། གཅིག་པ་ཞིག་མེད་ར། དེ་ལ་གཉིས་པ་ཞིག་ཡོད་རེད། ཡོད་རེད། དེ་སྒེའུ་ཁུང་ཚང་མ་ལ་ཡོད། ཚང་མ་ལ་ཡོད་རེད། ཨ་སྙིང་རྗེ་རེད། ཨ་འདི་གཅིག་ནང་ལ་དོ་རྐང་གཉིས་ལུས་འགྲོ། ཨ་འདི་འགྲོ་ངས་ག་ཚོད་དྲུག་རེད། བདུན་རེད་ན། བི་སི་ཀིཊ་ཤག་ཏུ་འདུག་ཤག་གཅིག་གཉིས་གསུམ་བཞི་ལྔ། དྲུག་ལྔ་དོ་དྲུག་རེད། གཅིག་གཉིས་གསུམ། ལྔ་དྲུག་བདུན་ལ་སོང་ནས་རྐང་བདུན་ལ་ཡིན། བདུན་ལ་ན་བདུན་14་པིས་14་ཡོད། ཨ་མ། ང་གཉིས་ནང་ལ་དོ། འདི་ཆགས། སྒེའུ་ཁུང་གཅིག་གི་ནང་ཕི་ཕི་ཆགས། དང་གི་ར། དང་པོ་ཧོ། ད་འགྲིག་ད། འདུག་སེ་ར། ང་རང་ཁྱོད་ར་ལྟ་བུ་འདུག་དེ། ཁ་དང་ཐ་ཡི་དང། འདི་ལྟ་རེད། དེ་ཞོའི་སྙིང་རྗེ་མོ། ཁྱོད་འདི་ཀླད་པ་ཡོད་བཏང་ཤིག་གེ། ང་ཚོ་རོ་ཡང་འདི་ཀླད་པ་བཏང་ཤིང་མི་ཡ་དོག་ལོ་དོག་ལོ་བ་ཤིང་། ཅ་པལ་ཅ་པལ་ཟས་རོ་དང་། ཨོ་ཁེ། ད་འདི་ཚང་མ་དགའ་ར་ཡིན་རྣམ་པ་ཚོ་སྟོན་འོང་ལོ་དེ་ན་ངས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།